ད་ལྟ་འདི་མི་ཚེ་འདི་གུ་ཆོད་པ་ཅིག་བྱས་ཡོད་རེད། མི་ཚེ་སྟོང་པ་ཕལ་ཆེར་ཕྱིན་ཡོད་མ་རེད། ད་དེ་འདྲའི་ཡོང་ཡག་གི་ཨ་ནི་གཙོ་བོ་ནི་ད་གོང་ས་སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ད་རྒྱ་གར་ནང་ལོགས་ལ་ད་གདན་ས་ཆེན་པོ་ད་འདི་འདྲའི་ཅིག་ད་མི་རབས་བདུན་པ་དེའི་འོག་མ་ང་ཚོ་གི་དཀའ་ལས་རྒྱག་མི་རབས་མི་རབས་དཀའ་ལས་རྒྱག་ནས་ད་དེ་ལྟར་ང་རང་ཚོའི་ཉམས་སུ་མྱོང་རྒྱུ་ཡོད་པ། ད་དངོས་གནས་ཕྱིའི་དཔལ་འབྱོར་མཐུན་རྐྱེན་ནང་བསླབ་པ་སློབ་གཉེར་ད་ག་པར་བལྟས་པ་ཡིན་ནའི་ད་ཕྱི་གསལ་ནང་གསལ་ཅིག་གི་ད་གདན་ས་ཆེན་པོ་དཔལ་ལྡན་རྒྱ་གར་དགོན་པ། འོ་ད་འདི་འདྲའི་ཅིག་ཆགས་པ་དེ་གཙོ་བོ་རྒྱལ་བ་རྡོ་རྗེ་འཆང་གི་ཐུགས་རྗེ་བཀའ་དྲིན། ཨ་ནི་བོད་རྒྱལ་ཁབ་ཀྱི་མང་པོའི་ཡུལ་ལ་ཕེབས་མཛད་མཁན་གྱི་གནས་བརྟན་ད་བསྟན་པའི་མེ་རོ་སོགས་ཀྱི་དེ་ཚོ་གི་ད་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་འདྲའི་ཅིག་བྱེད་མཁན་བྱུང་རྒྱུ་བྱུང་བ་དེ་ཁོང་ཚོའི་བཀའ་དྲིན་རེད། ཨ་ནི་དེ་མ་ཚད་ད་ད་ལྟའི་སྐབས་སུ་བབ་པ་འདི་འདྲའི་ཡོད་མཁན་དེ་ཨ་ནི་དགེ་བཤེས་ད་ཡེ་ཤེས་ད་མི་མིང་ཆ་ཚང་ཤེས་མི་འདུག་དགེ་བཤེས་ཡེ་ཤེས་ལ་བོང་ར་ཇོ་ཟེར་གི་ལ་ཅང་གོ་རེད། འོ་ད་ཁོང་གིས་ད་དངོས་གནས་ཅིག་ཁོང་རང་དཀའ་ལས་རྒྱབ་རེད་ད། འདི་འདྲའི་གྲ་སྒྲིག་བྱས་ལ་དཀའ་ལས་ཡོད་ཡ། ད་ག་ས་ག་ལ་འབྲེལ་བ་བྱེད་དགོས་རེད། འགྲོ་སོང་བཏང་དགོས་རེད། ཨ་ནི་ཅིག་ཁོ་རང་ཙམ་མ་ཟད་པའི་དགེ་ཕྲུག་ཁོ་རང་ངོ་ཤེས་པ་ཚང་མ་ལོ་ལ་ད་ལས་དཀའ་ལས་ཞུ་འདུག་བ། འདི་དང་འདི་འདྲའི་ཡོང་ཡག་གི་ད་ཅིག་གཙོ་བོ་ནི་དགེ་བཤེས་ལགས་ཁོ་རང་གི་བཀའ་དྲིན་རེད། ཁོ་རང་དང་ཁོ་རང་དགེ་ཕྲུག་ཨ་ནི་གྲོགས་པོ་འོ་དེ་ཚོ་གི་ད་ཕྱག་ལས་ཟུང་འབྲེལ་བྱས་པའི་ཨ་ནི་བཀའ་དྲིན་རེད། དེ་མ་ཟད་ཨ་ནི་ད་ཅིག་ཁམས་ཚན་གྱི་ཨ་ནི་འདུ་ཁང་ཡག་ཡག་རེད། ད་ག་ནང་བཞིན་ཕ་གིའི་རུང་ཁང་ཡག་ཡག་རེད། ཨ་ནི་ཅིག་ད་ག་པར་ཡིན་ནའི་ཁམས་ཚན་གྱི་ད་སྔོན་མ་ཡིན་ནའི་ཡང་ང་ཚོ་རྣམ་གྲོལ་དགོན་པ་རང་བཙན་འགྲོ་དུས་ཡང་ཁམས་ཚན་གྱི་དཔེ་བཀའ་དྲིན་ཆེན་པོ་བསྐྱངས་སོང་། ད་ལྟ་ཡིན་ནའི་དཔེ་ད་ལྟ་ང་ཚོ་འདི་འདྲ་ཡོད་ཡ་དེ་ཁམས་ཚན་གྱི་བཀའ་དྲིན་རེད། ཁམས་ཚན་གྱི་གྲ་སྒྲིག་འདི་འདྲ་ཞིག་བྱེད་ཡག་གི་མཐུན་རྐྱེན་རོགས་རམ་མེད་ན་ང་ཚོ་ཡོང་ཡག་གི་ཡོད་མ་རེད། དེ་ལ་ད་ཁམས་ཚན་བཀའ་དྲིན་ཆེན་པོ་ཞུ་རྒྱུ་ཡིན། ད་དེ་ཡིན་ཙང་ད་ང་རང་ཚོའི་ཉི་མ་ཁ་ཤས་ཀྱི་རིང་ལ་ད་ཆོས་ཟབ་མོ་དངོས་གནས་ད་དེ་ལས་ཟབ་པ་ཅིག་མེད་པ་བཟོ་ཞིག་རེད། གསུང་མཁན་ནི་རྗེ་བཙུན་བྱམས་པ་མགོན་པོ་རེད། གསུང་ཡག་ནི་བྱམས་ཆོས་སྡེ་ལྔ་རེད། ད་དེ་ལས་རྩ་ཆེ་ཞིག་ང་ཚོ་མི་ཚེ་འདི་ལ་མཇལ་རྒྱུ་ཡོད་མ་རེད། ད་དེ་འདྲའི་གི་ཆོས་ཟབ་མོ་ཅིག་ང་ཚོ་མི་ཚེ་འདི་ལ་ད་བག་ཆགས་མཐུག་པོ་བཞག་པའི་བསོད་ནམས་ཅིག་དང་དགེ་རྩ་ཅིག་ནི་ཏན་ཏན་བསགས་ཡོད་རེད། ད་དེ་འདྲའི་དགེ་བའི་རྩ་བ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཇིག་རྟེན་གྱི་ཁམས་འདི་ལ་ཨ་ནི་ཡུན་གནས་ཡོང་བ་ཅིག་དང་། ད་བསྟན་པ་དེ་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ། ད་གོང་ས་སྐྱབས་མགོན་ཆེན་པོ། ད་ཅིག་དགུང་ལོ་བགྲེས་པོ་ཕེབས་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་གི་ཨ་ནི་ཅིག་སྐུ་སྒེར་གྱི་མཚན་མ་ད་ཅིག་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་ཚོ་ལྷག་མེད་དུ་ཞི་འགྲོ་ཡག་གི་རྒྱུ་ལ་འགྲོ་ཡག་ཅིག་དང་། དེ་ནས་སྐུ་ཚེ་དེ་རིང་པོ་བཞུགས་ནས་ད་སྔ་མ་ནང་བཞིན་གྱི་ཆོས་དང་ཟང་ཟིང་གི་ལོངས་སྤྱོད་རྒྱུ་ཡོང་ཡག་ཅིག་འོ་དེ་འདྲའི་གི་རྒྱུ་ལ་འགྲོ་ཡག་གི་ཨ་ནི་ཐུགས་སྨོན་གནང་རོགས་གྱིས། ཨ་ནི་གོང་དུ་ཞུས་པ་ནང་བཞིན་ང་ཚོའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ད་ད་ལྟ་བཞུགས་བསྡད་པ། འོ་ད་དེ་རྗེས་ད་ཁྲི་འདོན་ཚོའི་རྣམ་པ་ཚོ་རེད། བཤགས་སྦྱང་གི་ཆོས་བཤད་རྣམ་པ་གཉིས་རེད། ད་ག་ནང་བཞིན་གདན་ས་ཁག་ལ་བཞུགས་བསྡད་མཁན་གྱི་ད་དངོས་གནས་དྲང་གནས་བཀའ་དྲིན་ཅན་ལོ་20 30དཀའ་ལས་བརྒྱབ་སྟེ་ད་དགུང་ལོ་བགྲེས་པོ་ཆགས་ཅིག་བཞུགས་བསྡད་མཁན། འོ་ད་དེ་འདྲ་ཅིག་ཡོད་ཀྱི་དགེ་བཤེས་གཅིག་པོ་དགེ་བ་འདི་དྲང་པོ་ལ། ད་དེ་མ་ཟད་པའི་དེ་འདྲ་འོ་གོང་མ་གཞུང་པ་དགེ་རིན་པོ་ཆེ། ད་དེ་ནང་བཞིན་ད་གདན་ས་གྲྭ་ཚང་གཞན་པ་ཚོ་ཡ་དེ་འདྲའི་གི་ད་དགེ་བཤེས་མང་པོ་བཞུགས་ཡོད་རེད། འོ་དེ་ཚོ་གིས་ཀྱང་ཨ་ནི་སྐུ་སྒེར་གྱི་མཚན་མ་ཞི་འགྲོ་ཡ་ཅིག་དང་སྐུ་ཚེ་རིང་པོ་བཞུགས་ཡ་ཅིག་དང་། ད་ཅིག་ཕྱག་དཔེ་ཁྲིད་ནི་དཀའ་ལས་ད་རྒྱག་ཚར་བ་རེད། དགེ་ཕྲུག་མང་པོ་གསོ་སྐྱོང་བྱས་ཚར་ནས་ད་དགེ་ཕྲུག་རྩིས་སྤྲད་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་དེ་དགུང་ལོ་བགྲེས་པོ་ཆགས་རྗེས་ད་ལྟ་ཡིན་ན་དེ་ཨ་ནི་དཔེ་ཆ་ཁྲིད་གནང་གི་འདུག་བ། ངས་ང་ཚོ་བགྲེས་པོ་ལ་དགུང་ལོ་ད་བས་ཕེབས་ཡོད་རེད། ཨ་ནི་ད་ལྟའི་དཔེ་ཆ་ཁྲིད་གནང་གི་འདུག་བ། ཨ་ནི་ངའི་གྲྭ་ཚང་གི་དམ་བཅའ་ཆེན་མོ་དེ་ཚོ་ལ་ཕེབས་གནང་གི་འདུག་བ། ད་དུང་དངོས་གནས་དྲང་གནས་བསྟན་པའི་མིག་རྒྱན་རེད་ད། དགུང་ལོ་བགྲེས་པོ་འདི་འདྲའི་ཅིག་གྲྭ་ཚང་གི་དམ་བཅའ་ལ་ཕེབས་ཡོང་དུས་དེའི་འོག་མ་དེ་ཚོ་ད་ཨ་ཙི་མ་ཡིན་མ་འགྲོ་ན་ད་འགྲིག་གི་མ་རེད་བསམ་བསམ་ཅིག་དངོས་གནས་པའི་ཐུགས་འགན་བཞེས་ཀྱི་དགུང་ལོ་འདི་འདྲ་ཕེབས་ཡོད་རེད། འོ་ད་དེ་འདྲའི་རིགས་གདན་ས་ཁག་ཚང་མ་ལ་བཞུགས་ཡོད་རེད། འོ་དེ་ཚོ་གི་ནི་སྐུ་སྒེར་གྱི་མཚན་མ་ཞི་འགྲོ་ཡ། པའི་སྐུ་ཚེ་རིང་པོ་བཞུགས་ཡ། ང་རང་ཚོ་ག་དུས་ཡིན་ན་ཡང་ནས་ཡང་དུ་མཇལ་རྒྱུ་ཡོད་ཡ་ཅིག་འོ་ད་དེ་འདྲའི་གི་སྐུ་ཚེ་རིང་པོ་བཞུགས་ཡ་གི་ད་རྒྱུ་ལ་འོ་ད་འགྲོ་ཡ་ཅིག་ཨ་ནི་ད་དེ་མ་ཟད་ ད་རེས་འདི་མཐུན་རྐྱེན་སྒྲུབ་མཁན་གཙོ་བོ་དེ་ནི་འོ་ད་རྒན་ཡེ་ཤེས་རེད། ཁོ་རང་གི་བསམ་བློ་གཏོང་སྟངས་དེ་དམིགས་ཡུལ་ཆེན་པོ་རེད། ད་གདན་ས་གྲྭ་ཚང་ཁག་ལ་བྱམས་ཆོས་སྡེ་ལྔ་ལས་ལྟ་གི་འདུག་དེས་མ་ཟད་དེ་རིང་ཁ་སང་ད་བྱམས་ཆོས་སྡེ་ལྔ་གི་ཨ་ནི་ཆོས་ཐོག་དམིགས་བསལ་འདུག་ཡིན་ནའི་དེ་ཚོ་ཚང་མ་ལོ་ལས་ད་ཆིག་སྒྱུར་ལུགས་སྒྱུར་དཀོན་པོ་རེད་ཤག་དེ་ཡིན་ན་ད་དེ་ཚོ་ལ་ཕན་ཡག་ཅིག་དང་། མ་འོངས་པ་ལ་ཡང་ཤེས་རྒྱུན་དེ་ཚོ་མ་ཆད་ཡག་ཅིག་དང་། དེ་ཚོ་དེ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ད་ཁོ་རང་མི་གཅིག་གིས་དཀའ་ལས་རྒྱག་པ་རེད། ཁོ་རང་གྲོགས་གྲོགས་རྐྱང་རེད། མི་གཅིག་གིས་དཀའ་ལས་རྒྱག་བྱས་ཚོགས་ཞེ་པོ་བསགས་ཡོད་རེད། ད་ལྟ་བྱམས་ཆོས་སྡེ་ལྔའི་ཁྲིད་རྒྱུན་དཔེ་བྲོ་བ་རབ་འབྱམས་པ་ཆེན་པོ་པཎ་ཆེན་བསོད་ནམས་གྲགས་པ་གིས་གསུང་དགོངས་པ་རབ་གསལ། དེ་ནས་ད་ལྟ་འདི་རྒྱུད་བླ་མ་དང་སྐུ་མདུན་གྱི་འབྲེལ་བ། འོ་ད་དེ་ཚོའི་ཁྲིད་རྒྱུན་ཡང་སླར་གསོ་མཁན་གྱི་རྐྱེན་འདྲ་བོ་དེ་རྒན་གྱིས་བྱས་པ་རེད། དངོས་གནས་བསོད་ནམས་བསགས་ཡོད་རེད། མི་རབས་མང་པོ་འདིའི་རྒྱུན་དེ་མ་ཆད་ཡག་བྱེད་ཡག་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ཙང་ང་ཚོ་དགེ་བ་གང་འཚམ་ཅིག་བསགས་བཞག་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་རྒན་ཁོ་རང་འོ་ད་ཅིག་དགེ་བཤེས་བཞག་ཚར་བ་རེད། ཨ་ནི་ཚེ་ལ་རིང་དུ་འཚོ་ཡག་ཚེ་མཇུག་དོན་ལྡན་ཡོང་ཡག་ཨ་ནི་བསམ་དོན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཁོ་རང་གི་འདོད་པ་ནང་བཞིན་ཅིག་ཨ་ད་ཡོང་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད། དེ་ཙམ་མ་ཟད་ཁོ་རང་གི་དཀའ་ལས་རྒྱག་པ་ནང་བཞིན་དགེ་ཕྲུག་ཚོས་དཀའ་ལས་ཞེ་དྲག་འདུག་བ། དེ་ལས་ཀ་གང་ག་དགེ་ཕྲུག་ཚོས་བྱེད་དགོས་ཀྱི་འདུག་བ། ད་དགེ་ཕྲུག་ཚོ་ཡིན་ནའི་དེ་ལ་དཔེ་ཆ་ལྟ་ཤེས་པ་རེད། འོ་ད་དེ་ཚོ་ཡིན་ནའི་ཅིག་མ་འོངས་པ་ལ་ཅིག་དགེ་ལུགས་རྒྱུགས་སྤྲོད་འགྲོ་ཡག་རེད། ད་ག་ནང་བཞིན་དགེ་བཤེས་བཞག་ཡག་རེད། དེ་ཚོའི་གི་མདུན་ལ་ཡང་ད་བྱེད་སྒོ་སྣ་ཚོགས་མང་པོ་ལྷག་བསྡད་ཡོད་རེད། དེ་ཚོ་ཡིན་ན་ཡང་ད་ཅིག་ཡིད་བསམ་ནང་བཞིན་སྒྲུབ་ཐུབ་ཡག་རེད། ཨ་ནི་ཐུགས་སྨོན་གནང་རོགས་བྱེད། ད་དེ་མ་ཟད་ང་ཚོའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་ཁང་ཚན་འདི་ལ་དངོས་གནས་ཅིག་ད་ག་རེ་ཟེར་དགོས་རེད། ད་ང་ཡིན་ན་ཁང་ཚན་འདི་ཁང་ཚན་གཞན་དང་མི་འདྲ་བ་ཅིག་རེད། དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་དོན་གྲུབ་ཕེབས་ཡོད་རེད། ཨ་ནི་མཁན་ཆེན་གྲུབ་པ་མཉམ་པ། ད་དེ་འདྲ་དགེ་བའི་ད་ངས་མཚན་བརྗེད་འགྲོ་གི་འདུག་ད་དེ་མང་པོ་ཕེབས་ཡོད་རེད། དགེ་བཤེས་ལྷ་རམས་པ་ཨ་ནི་མང་པོ་མང་པོ་ཁང་ཚན་འདི་ནང་ཕེབས་ཡོད་རེད། ད་ལྟ་ད་ལོའི་ཆ་ལ་ཡིན་ན་ཁང་ཚན་འདིའི་ནང་ལོགས་ནས་དགེ་བཤེས་ལྷ་རམས་པ་མི་17ཐོན་གྱི་ཡོད་རེད། ཧ་ལས་པ་རེད། ཧ་ལས་པ། ད་ནང་གི་ནོར་བུ་དེ་གས་རེད། ད་ཡིན་ཙང་ཁང་ཚན་འདི་འོ་བས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། ང་ཚོ་འདི་འདྲའི་ཡོད་མེད་དེ་ཁང་ཚན་བཀའ་དྲིན་རེད། ཡིན་ཙང་ད་ཁང་ཚན་གྱི་དགེ་རྒན་རེད། སྤྱི་རྒན་རེད། ད་ལས་བྱེད་པའི་ཚེ་ཧ་གོ་མི་འདུག་གཉེར་པ་རེད། འདིའི་ལས་ཀ་བྱེད་ཀྱི་དཀོན་གཉེར་རེད། ཚང་མ་བློ་གི་ཧ་རུ་གོ་རུ་བྱས་བྱས་རྣམ་འགྱུར་དེ་ཅིག་མ་བསྟན་པ་ཅིག་ག་ཞིག་སྤྲོ་ཞིག་དེ་འདྲའི་ཧ་རུ་གོ་རུ་བྱས་པས། དེ་འདྲའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ད་ཁོ་རང་ཚོ་ལ་ཕར་ཅིག་སྨོན་ལམ་རྒྱག་མ་ཐུབ་ན་གལ་མི་འདུག་དེ་ཡིན་ན་དགེ་བའི་ང་ཚོ་བསགས་བྱས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་ཁང་ཚན་འདིའི་ནང་གི་ད་ཅིག་སྐུ་ཞབས་ཟམ་གདོང་རིན་པོ་ཆེ་གིས་མཚོན་པའི་ཨ་ནི་རྒན་པ་ཚོ་ཡིན་ནའི་ད་ཅིག་སྐུ་ཚེ་རིང་པོ་བཞུགས་ཡ། འོ་ཆོས་མཐུན་གྱི་བྱ་བ་ཁྱད་པར་ཐོན་ཡ། ད་རིན་པོ་ཆེ་ཡིན་ནའི་རྒྱུན་དུ་ཁྲི་ཀ་སྐྱོར་ཡ་རེད། དེ་ག་ནང་བཞིན་དམ་བཅའ་བྱེད་ཡ་གི་དེ་འདྲའི་གི་ད་ཅིག་མཛད་འཆར་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ནའི་ཅིག་བར་ཆད་མ་ཡོང་ཡ། འོ་ད་ཅིག་རིན་པོ་ཆེ་ཐུགས་ལ་ག་ཚོད་ཡོད་པ་ནང་བཞིན་དེ་ནང་བཞིན་ཡོང་ཡ་ཅིག་འོ་ད་དེ་འདྲའི་གི་ཐུགས་སྨོན་གནང་ཡ་ཅིག་དང་། ད་ལྟ་ཁང་ཚན་འདིའི་ནང་ལ་ཡ་བཞུགས་པའི་ད་གྲྭ་པ་དགེ་བཤེས་རྒན་པ་མང་པོ་ཡོད་རེད། དེ་ཚོ་ཡིན་ན་ད་སྐུ་ཚེ་རིང་པོ་བཞུགས་ཡ། འོ་ད་ཚེ་དེ་ལ་དོན་ལྡན་ཡོང་ཡ། འོ་ད་ཅིག་ག་རེ་ཡིན་ན་ཅིག་ཆོས་དོན་བསམ་བཞིན་དུ་འགྲུབ་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད། ཨ་ནི་ཁྱད་པར་དུ་ད་དམིགས་བསལ་ཅིག་ལ་ཡ་ཁང་ཚན་འདིའི་ནང་ལོགས་ལ་ད་ལྟ་སློབ་གཉེར་རྒྱག་སྟེ་ད་དགེ་ལུགས་རྒྱུགས་སྤྲོད་འགྲོ་བཞིན་པ་ཡོད་རེད། གྲྭ་ཚང་གི་ནི་ད་རྒྱུགས་སྤྲོད་ལ་འགྲོ་བཞིན་པ། ད་བསླབ་པ་སློབ་གཉེར་སྦྱང་བཞིན་པ་དེ་དག་ལྷག་པར་དེ་འདྲ་དེ་འདྲ་ཡང་ཡོང་གི་ཡོད་རེད། འོ་ད་དེ་སྐད་དེ་ལུས་ཀྱི་ན་ཚ་སེམས་ཀྱི་དཀའ་ངལ། འོ་ད་ཆོས་སྒྲུབ་པ་ལ་བར་ཆད་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་ཚོའི་བར་ཆད་མ་ཡོང་ཡ་ཅིག་དང་། འོ་ད་བསམ་དོན་ཆོས་བཞིན་དུ་འགྲུབ་ཡ་ཅིག་དང་། སྔར་བྱོན་ཟིན་པའི་དགེ་བའི་བཤེས་གཉེན་ད་བསམ་གྱིས་མི་ཁྱབ་པ་ཁང་ཚན་འདིའི་ནང་ལ་ཕེབས་ཡོད་རེད། དེ་ནང་བཞིན་ཅིག་འོ་ད་མ་འོངས་པ་ལ་ཡང་ཅིག་ཁང་ཚན་འདིའི་ནང་ལོགས་ལ་དགེ་བཤེས་ལྷ་རམས་པ་དང་ད་ལོའི་ལོ་འདི་ལ་བྱུང་བ་ནང་བཞིན་ཆ་ཚང་ཅིག་ཡང་འགྲོ་ཐུབ་ཡ་གི་འོ་ད་ཐུགས་སྨོན་སྐྱབས་འཇུག་ལན་གཅིག་མ་ཡིན་པ་གནང་རོགས་བྱེད། འོ་ད་དེ་འདྲའི་ཞུ་ཡ་ཅིག་ཡིན། ད་དེ་མ་གཏོགས་གཅིག་ནི་ཨ་ནི་སྤྱི་བཏང་ནས་ད་ཞུ་ཡ་གཅིག་ལ་ཁ་སང་ནང་ལ་ཞུ་དགོས་དྲན་སོང་། ང་ཚོ་བོད་པའི་ཕྱི་འབྲེལ་འགྲོ་འོང་དུས་ང་ཚོ་དུས་ཚོད་དེ་ཚོ་ཡིན་ན་གྲྭ་ཚང་གི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་གནང་སོང་། ཕར་ཡང་ཞིག་ཚུར་ཞིག་གྲྭ་ཚང་གི་དེ་ང་ཚོ་དང་དེ་གི་དེ་ནང་ཕར་ཞིག་བྱས། འོ་ད་དེ་གྲྭ་ཚང་གི་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་རེད། ད་ག་ནང་བཞིན་གྱི་ཨ་ནི་བླ་མ་བཞུགས་ཡོད་པ་རེད། དགེ་བསྐོས་རེད། ཨ་ནི་ བྱང་མཛོད་རེད། ཚང་མ་ལོག་གི་དེ་ཧ་ལས་པའི་ཐུགས་ཁུར་ཡག་པོ་གནང་སོང་། འོ་ད་དེ་དཔེ་སེམས་ཀྱི་གཏིང་ནས་བཀའ་དྲིན་ཆེ་ཟེར་བ་ཞུ་ཡ་ཅིག་ཡིན། འོ་ཡ་ད་དེ་སྐྱབས་ཞུ་ལྷག་བཞག་སྐྱབས་ཞུ།